བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་བཀའ་མངགས་ལྟར་གུས་པ་དཀོན་མཆོག་ཚེ་རིང་ནས་དེ་རིང་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། བོད་མི་རྒྱ་ཆེ་མི་མང་ཡོངས་ཀྱི་སྙན་ལམ་དུ་བོད་མིའི་ཆིག་སྒྲིལ་ནུས་སྟོབས་དང་། སྲིད་སྤྱི་གཉིས་ཀྱི་གལ་གནད་སྐོར་གཏམ་བཤད་བྱ་རྒྱུ་ཡིན། རྩ་བའི་རྣམ་པ་ཚོས་མ་མཁྱེན་པ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་། གལ་པོ་ཆེར་ནན་ཏན་གྱི་ཚུལ་དུ་གུས་པ་རང་ཉིད་ནས་དེ་རིང་འདིར། བོད་མིའི་ཆིག་སྒྲིལ་ནུས་སྟོབས་དང་སྲིད་སྤྱི་གཉིས་ཀྱི་གལ་གནད་སྐོར། དུས་ཚོད་ཐུང་ཐུང་ཅིག་རྣམ་པ་ཚོ་ནས་ཞུས་བྱས་དེ་མ་གསལ་བཤད་ཞུ་ཡས་ཡིན། ད་བོད་མིའི་ཆིག་སྒྲིལ་གྱི་ནུས་སྟོབས་འདི་ཧ་ལས་པའི་གལ་ཆེན་པོ་ཅིག་དང་། ཨ་ནི་ད་ལྟའི་གནས་སྐབས་སུ་བོད་མིའི་གི་གནས་སྟངས་ཛ་དྲག་པའི་གནས་སྟངས་འདིའི་ཐད་ལ་དེ་བས་ཀྱང་ཨ་ནི་གལ་ཆེ་བ་ཡིན་པ་ཚང་མས་ཀྱི་མཁྱེན་གྱི་ཡོད་རེད་ལ། འདི་མཁྱེན་ཡས་དགོས་ཀྱི་རེད། ཨ་ནི་འདི་གནད་འགག་ཆེན་པོ་ཡིན་པ་འདི་ང་རང་ཚོ་ཚང་མའི་ལོག་གི་དུས་དང་རྣམ་པ་ཀུན་ཏུ་སྙིང་ལ་བཅངས་པའི་ཐོག་ནས་ཆིག་སྒྲིལ་གྱི་ནུས་སྟོབས་གོང་འཕེལ་སྤེལ་ཡས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཆིག་སྒྲིལ་གྱི་ནུས་སྟོབས་འདི་ནི་མེད་དུ་མི་རུང་བའི་གི་ནུས་སྟོབས་ཅིག་རེད། དེ་འདྲའི་གི་ནུས་སྟོབས་ཅིག་མེད་པ་ཡིན་ན་ལྷག་པར་དུ་ང་རང་ཚོ་བོད་མི་བཙན་བྱོལ་བ་ཡོངས་གཞིས་བྱེས་མཉམ་འཛོམས་ཡོང་ཡས་དང་། བོད་མིའི་བདེན་མཐའ་མྱུར་དུ་གསལ་བའི་ཆེད་དུ་ལ་ཆིག་སྒྲིལ་གྱི་ནུས་སྟོབས་འདི་ཧ་ལས་པའི་གལ་ཆེན་པོ་ཅིག་རེད། དཔེ་མཚོན་ཞུ་བ་ཡིན་ན། རང་རང་སོ་སོའི་གི་འདོད་པ་གང་ལྟར་གྱི་ས་ཕྱོགས་གང་ས་ལ་འགྲོ་བ་ཡིན་ན། ང་རང་ཚོའི་གི་དམིགས་ཡུལ་གཙོ་བོ་རྩ་དོན་བདེན་མཐའ་གསལ་ཐབས་འདི་རྩ་བ་ཉིད་ནས་ཨ་ནི་ས་ཆ་གཅིག་ལ་ནུས་པ་སྤུངས་བྱས་ནས་ཡོང་ཐུབ་ཀྱི་མ་རེད། དེ་འདྲའི་གི་ཆེད་དུ་ལ་ཨ་ནི་ཆིག་སྒྲིལ་འདི་ངེས་པར་དུ་དགོས་ཡོད་པ། ཨ་ནི་ཆིག་སྒྲིལ་འདི་ཡང་ང་རང་ཚོའི་གི་ཁ་ནས་བཤད་པ་ཙམ་མིན་པ། ངག་གཅིག་པོ་ཙམ་མིན་པ། དོན་དམ་པ་གི་ཆིག་སྒྲིལ་འདི་ངེས་པར་དུ་དགོས་པ་རེད་ཅེས་ནས་ཞུ་ཡས་ཡིན། འདི་ག་འདྲའི་ཅིག་དགོས་ཀྱི་ཡོད་རེད་ཟེར་ན། ལུས་ངག་ཡིད་གསུམ་གྱི་ཐོག་ནས་ཨ་ནི་ཆིག་སྒྲིལ་གྱི་ནུས་པ་དེ་སྟོན་ཐུབ་པ་དགོས་ཀྱི་ཡོད་རེད། ངག་གི་ཐོག་ནས་ང་རྒྱལ་སྤྱིའི་ནང་ལ་བོད་དོན་གྱི་གནད་དོན་ཐོག་ལ་ང་ཚོས་གསལ་བཤད་བྱེད་ཐུབ་ཡ་དང་། བོད་དོན་འདི་འཛམ་བུ་གླིང་ཡོངས་ནང་ལ་ཨ་ནི་གསལ་བསྒྲགས་བྱེད་ཐུབ་ཡ་དང་། འདི་ང་ཚོས་ངག་གི་ཐོག་ནས་ནུས་པ་མཉམ་སྤུངས་བྱེད་ཡ་དང་། ཚང་མ་མཉམ་རུབ་ཀྱིས་ཨ་ནི་ནུས་པ་གང་ཡོད་པ་དེ་གཅིག་ལ་སྒྲིལ་བྱས་ནས་ཕར་བཏོན་བཞག་པ་དེ་ལ་ཆིག་སྒྲིལ་བྱས། ལུས་ཀྱི་ཐོག་ནས་ང་རང་ཚོས་ཀྱིས་ཨ་ནི་དཀའ་སྡུག་མྱོང་བྱས་ནས་ཨ་ནི་ད་སོ་སོའི་གི་རྒྱལ་ཁབ་ཀྱི་ཆེད་དུ་ལ་ཨ་ནི་ལས་ཀ་བྱས་རེད། འོ་འདི་གས་འདི་ལུས་ཀྱི་ཆིག་སྒྲིལ་གྱི་ནུས་པ་བྱས། ཨ་ནི་ཡིད་ཀྱི་ཐོག་ནས་གལ་ཆེ་ཤོས་དེ་རེད། ཡིད་ཀྱི་ཆིག་སྒྲིལ་ནུས་པ་དེ་མེད་ན་ཨ་ནི་ལུས་དང་ངག་གཉིས་ལ་རྩ་བ་ཉིད་ནས་ཨ་ནི་ད་འགུལ་སྐྱོད་བཏང་ཐུབ་མ་རེད། ཡིད་འདི་གལ་ཆེ་ཤོས་རེད། དེ་གི་ཐོག་ནས་ཨ་ནི་བྱུང་ཐུབ་པ་ཡིན་ན། འདི་གསུམ་ཀ་མཉམ་དུ་འཛོམས་བྱས་ནས་ང་ཚོས་ཀྱི་ནུས་པ་མཉམ་སྤུངས་ཀྱིས་ཧ་ལམ་ད་ལྟ་བར་དུ་རང་རེའི་གི་ད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་ཐོག་ནས་ག་ལ་གང་འཚམ་དུ་ང་ཚོ་གི་གཞན་གྱི་ཡུལ་ནང་ལ་བསྡད་བྱས་ནས་ང་རང་ཚོ་གི་རྒྱལ་ཁབ་ཀྱི་ཆེད་དུ་ལ་ཚང་མ་ལོག་གི་ནུས་པ་མཉམ་སྤུངས་བྱས་བྱས་ནས་དོན་འབྲས་སོན་པ་ཅིག་ད་ལྟ་བར་དུ་ག་ལ་གང་འཚམ་བྱུང་ཡོད་རེད། འཛམ་བུ་གླིང་ནང་ནས་ཀྱི་ཨ་ནི་ང་ཚོ་བོད་པའི་གི་གནད་དོན་ཐོག་ལ་དོ་སྣང་བྱེད་མཁན་དང་། འདི་ག་ནང་བཞིན་ང་རང་ཚོ་གི་བོད་མི་ཚོ་ཡིན་ནའི་ཀྱི་ང་རང་ཚོ་གི་ཨ་ནི་ད་ག་ཟེར་དགོས་རེད། བདེན་མཐའ་གསལ་ཡག་གི་ཆེད་དུ་ལ་ཨ་ནི་ལས་ཀ་གང་བྱས་པ་འདི་གི་ཡང་བསྟན་གྱི་མེ་རོ་འདི་མུ་མཐུད་ནས་གནས་བསྡད་ཡོད་པ་འདི་ང་རང་ཚོའི་གི་ད་རྒྱལ་ཁབ་ད་བཙན་བཟུང་བྱས་ནས་དྲག་ཏུ་བཙན་འཕྲོག་བྱེད་མཁན་གྱི་ཨ་ནི་རྒྱལ་ཁབ་རྒྱ་ནག་གིས་ནི་ངོས་ལེན་ཞུ་གི་ཡོད་རེད། འདི་ཞུ་བའི་ཐོག་ནས་ཁོ་རང་ཚོ་ང་ཚོ་མཉམ་དུ་བཀའ་མོལ་ཞུ་ཡས་གི་འདི་ཡོང་གི་ཡོད་རེད། ང་རང་ཚོའི་གི་ཕར་འབྲེལ་མོལ་གྱི་ལམ་ནས་ཨ་ནི་ང་རང་ཚོ་གི་དབུ་མའི་ལམ་གྱི་ཐོག་ནས་ཨ་ནི་ཚང་མ་ཕར་མཐུན་ཐབས་ཀྱི་ཨ་ནི་འབད་བརྩོན་མུ་མཐུད་ནས་བྱེད་བཞིན་པ་ཅིག་རེད། འདིའི་ཐོག་ལ་ཚང་མ་ལོག་གི་ཆིག་སྒྲིལ་གྱི་ནུས་པ་མཉམ་སྤུངས་བྱས་ཏེ་གལ་ཆེན་པོ་ཅིག་རེད་ཟེར། འདི་དང་ལྷག་པར་ད་དེ་འདྲའི་གི་གནད་དོན་ང་ཚོས་སྒྲུབ་པ་བྱེད་པ་ལ་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་འོས་བསྡུ་དེ་གནད་འགག་ཆེན་པོ་ཞིག་ཆགས་ཡོད་རེད། སྤྱི་འཐུས་རྣམ་པ་ཚོ་ང་རང་ཚོའི་མི་མང་གི་སྐུ་ཚབ་བྱས། ཨ་ནི་སྲིད་སྐྱོང་དེ་ང་རང་ཚོའི་མི་མང་ཡོངས་ཀྱི་ཨ་ནི་འཛིན་སྐྱོང་གི་ཨ་ནི་སྐུ་ཚབ་བྱས། ཨ་ནི་དེ་གའི་གཉིས་དེ་མཉམ་རུབ་ཀྱི་ཐོག་ནས་ང་རང་ཚོ་གི་བདེན་མཐའ་གསལ་ཡ་རེད། ང་རང་ཚོ་གི་རྒྱལ་ཁབ་དེ་ཨ་ནི་ད་ག་ཇེ་རྒྱལ་ཁབ་ཀྱི་རིག་གཞུང་རྩ་ཆེན་པོ་འདི་གས་དེ་ཨ་ནི་མུ་མཐུད་ནས་ཨ་ནི་མི་ཉམས་རྒྱུན་འཛིན་བྱེད་ཐུབ་ཡ་ལ་ཨ་ནི་གལ་སྲིད་ང་ཚོས་ཀྱི་གཅིག་བྱེད་དགོས་ཡོད་པ་ན་ད་ལྟའི་གནས་སྐབས་ལ་ང་ཚོ་གལ་ཆེ་ཤོས་དེ་སྲིད་སྐྱོང་མི་སྤུས་དག་པོ་ཡག་པོ་ཞེ་པོ་གཅིག་དང་ཨ་ནི་སྤྱི་འཐུས་ཨ་ནི་དངོས་གནས་ཡིན་བསམ་ཅང་གཅིག་གི་ཨ་ནི་མི་45ཅིག་འདུག་ཟིན་བཏང་བྱས་ནས་ཨ་ནི་འདི་ཡི་གེ་སྤུངས་བྱས་ནས་ཨ་ནི་ རྣམ་པ་ཚོའི་ཕྱག་ལ་ཨ་ནི་ལོ་5་རིང་ག་ལ་ཨ་ནི་ང་ཚོའི་གི་རྒྱལ་ཁབ་ཀྱི་ཨ་ནི་འཛིན་སྐྱོང་རེད། རྒྱལ་ཁབ་འདི་གི་སྲིད་ཇུས་རེད། རྒྱལ་ཁབ་འདི་གི་ཁྲིམས་རེད། འདི་གའི་ཆ་ཚང་ལོ་རྣམ་པ་ཚོའི་ཕྱག་ལ་ཡར་ཕུལ་ཡས་ཀྱི་ང་རང་ཚོ་ཚང་མ་ལོག་གི་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་རྒྱལ་ཁབ་ལ་ཨ་ནི་ཞེན་ཁོག་ཡོད་པའི་ཐོག་ནས་རྒྱལ་ཁབ་ཀྱི་ལ་རྒྱ་དང་རྒྱལ་ཁབ་འདི་ཛ་དྲག་པའི་དུས་ཚོད་འདི་ལ་ཨ་ནི་ང་རང་ཚོ་གི་སྲིད་སྐྱོང་རེད། འདི་ག་ནང་བཞིན་སྤྱི་འཐུས་རེད། འདི་གའི་འདི་སྤུས་དག་པོ་སླེབས་ཡ་ལ་ཚང་མ་ལོག་གི་ནུས་པ་ལུས་ངག་ཡིད་གསུམ་ཐོག་ནས་གཅིག་ཏུ་སྒྲིལ་བྱས་ནས་སྤུས་དག་ཤོས་ཅིག་དང་ཡག་ཤོས་ཅིག་འདེམས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ལས་ང་རང་ཚོ་གི་ལྷོད་ཡངས་ཤོར་བ་དང་དེ་ལས་ང་རང་ཚོ་གི་དོ་སྣང་ཞེ་པོ་ཅིག་མ་སྤྲད་པ་དང་དེ་འདྲའི་བྱུང་བ་ཡིན་ན་ང་རང་ཚོའི་གི་ལོ་5་གི་ནང་གི་རྒྱལ་ཁབ་ཀྱི་དེ་ཨ་ནི་ང་རང་ཚོའི་འཐབ་རྩོད་དེ་མདུན་སྐྱོད་བྱེད་ཡ་ལ་ཨ་ནི་ང་རང་ཚོ་གི་ད་ལྷོད་ཡངས་བཏང་བ་ལ་འགྲོ་གི་རེད། ཨ་ནི་དེ་འདྲའི་སྐབས་སུ་ལ་ལོ་5་རྗེས་ལ་ང་ཚོ་འགྱོད་པ་སྐྱེས་ནས་ཆོ་ཅི་ཡང་ཡོད་མ་རེད། སྔས་མ་ང་ཚོ་འདི་འདྲ་ཅིག་བྱས་ན་ཨ་དྲག་འདི་འདྲ་ཅིག་བྱས་ཡོད་ན་ཏག་ཏག་ཡིན་བསམ་བསྡད་ན་བསམ་པ་རང་མ་གཏོགས་ལས་ཀ་ནོར་ཡ་ནོར་ཚར་བ་རེད། ད་དེ་འདྲའི་གི་སོང་ཙང་ད་རེས་སྐབས་འདིའི་ནང་ལ་ཨ་ནི་ཚང་མ་ལོག་གི་བོད་མི་ཡོད་དོ་ཅོག་གི་སོ་སོའི་གཅིག་སྒྲིལ་གྱི་ནུས་སྟོབས་ལ་ཡ་ཨ་ནི་གོང་འཕེལ་བཏང་ཡ་དང་འདིའི་གཅིག་སྒྲིལ་གྱི་ནུས་སྟོབས་གོང་འཕེལ་ཐོག་ནས་ཨ་ནི་སྲིད་སྤྱི་གཉིས་ཀྱི་ཨ་ནི་མི་འགྲོ་དེ་ཨ་ནི་སྤུས་དག་པོ་ཅིག་བདམས་ཡ་ཅིག་ཨ་ནི་ཡར་ཕེབས་ཚར་སོང་ན་ང་རང་ཚོ་སུ་ཡིན་ནའི་ད་རེས་ང་ཚོའི་བདམས་སྐྱོར་དེ་ཏག་ཏག་བྱུང་སོང་། ཨ་ནི་དེ་ཡང་ཨ་ནི་གོང་ས་མཆོག་དགོངས་པ་གཞིར་བཟུང་གིས་ཚང་མ་ལོག་ལྷག་བསམ་རྣམ་དག་ཐོག་ནས་འོས་འདེམས་ཀྱི་ལམ་ལ་འོས་བསྡུའི་ལས་ལ་ཚང་མ་ལོག་བརྩོན་གྱི་རེད་དེ། ཡིན་ན་ལས་ལ་ཞུགས་པའི་སྐབས་སུ་ལ་ཨ་ནི་ང་རང་ཚོ་བོད་མི་ནང་ཁུལ་ཚང་མ་ཤ་ཁྲག་གཅིག་པ་ཡིན་པ་དང་བོད་རིགས་སྤུན་ཟླ་ཡོངས་སྤུན་ཟླ་ཡིན་པ་ཆ་ཚང་ཁས་ལེན་པའི་ཐོག་ནས་རྙོག་གླེང་ཅི་ནས་ཅི་ཡང་མེད་པའི་ཐོག་ནས་ཚང་མ་ལོག་གི་ཨ་ནི་སོ་སོ་སོའི་འགན་འཁྱེར་བའི་ཐོག་ནས་ཨ་ནི་སྲིད་སྤྱི་གཉིས་དེ་སྤུས་དག་པོ་ཅིག་བདམས་ཡ་དང་འདི་གའི་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཡིན་པ་དེ་གོང་དུ་ངས་ཞུས་པ་ནང་བཞིན་རེད། ང་རང་ཚོའི་བདེན་མཐའ་མྱུར་དུ་གསལ་དགོས་ཡ་དང་འདི་ག་ནང་བཞིན་གྱི་ང་རང་ཚོ་གི་འཛིན་སྐྱོང་དེ་ཚགས་ཚུད་པོ་ཡོང་ཡ་དང་ང་ཚོའི་གི་ང་རང་ཚོའི་རིག་གཞུང་གཅེས་འཛིན་རེད། སྐད་ཡིག་རེད། འདི་ག་ནང་བཞིན་གང་ཅིའི་ཐོག་ནས་བོད་མི་གི་ཡར་གོང་འཕེལ་བཏང་དགོས་ན་ད་ལན་གྱི་སྲིད་སྤྱི་གཉིས་དེ་ཨ་ནི་སྤུས་དག་པོ་ཞེ་པོ་ཅིག་བདམས་དགོས་ཡ་དེ་ཨ་ནི་སླར་ཡང་ནན་ཏན་ཐོག་ནས་ཚང་མ་ལོག་གི་དགོངས་པ་བཞེས་བྱས་ཚང་མ་ལོག་གི་དེ་ནང་ལ་མཉམ་ཞུགས་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་གི་ཡིན། ཐུགས་རྗེ་གནང་།